དེ་ཚོ་མ་ད་དེ་ཚོ་ཡ་ད་ཡ་ད་ད། ཨ་འདི། ནང་ས། ཨ་མ་ད་ལེ། ཡ་ད་ང་ཚོ་དེ་མ་འགྲོ་དེ་ཧོ་ཊེལ་ནང་ས། CN Tower འགྲོ་ཡ་ད་ཌའུན་ཊའུན་ནང་། དེ་དེ་དེ་ཡོང་གི་བ་དེ་ས། ཨོ་རོ་ཟི་བ་དེ་ཨོ་རོ་དེ་གར་སེ། ཨ་ཡ། ང་ཚོ་གང་ཟེར་ག་རི་ཁྲིམས་ཡང་འཇམ་ཡོང་དེ་ཊ་ཕིག་འཇམ་ཆགས་འདུག་ཡིན་མ། ག་རི་ཁྲིམས་ན་ཊ་ཕིག་ཡོད་འདུག་ཨེ་ཤི་ནས། རྒྱ་གར་མེ་ཊྲོ་ལ་འོ་ར་དེ་ལ་སབ་ཝེ་ལེགས་འདུག་ཡ། ལ་ང་ལ་བུ་ལ་སོ་ཡི། ང་ཚོ་ཚང་མ་གསང་བ་ཞིག་ལས་ཏེ། ཁོ་ཚོས་དེ་སླེབས་མེད་ལེགས་འདུག་ཨོ་ཀེ། ཚང་མ་དངོས་གནས་ར་ག་ར་ལ། Where's the CN Tower? Where do you think? Oh, it's over there. Aha! Thank you. There you go. So just, you can walk straight, follow, you know, you can walk all the way down, and then, you know. Oh. ཡོད་ད་ད། It's nicer outside there. ཡོད་ད་ཁུ། Enjoy, yeah, yeah. ཡག་ལས་སོ་ད། Yeah. Yeah. Enjoy, okay? Thank you. You're welcome. ད་སླེབས་ས་སོང་རེད། CN Tower directly. ཨ་དོ། ངས་རྒྱ་རོ་ཞུ་བ་ཡ་ལེ། ཨ་དོ། ཡང་མ་གཞི་དེ་རེད། ཡ་ཁ་རེད་མ་ཁ་རེད། དེ་ང་། ཨ་འདི་འགྲོ་ད། གུ་ཅེ་དང་མ་ར། ད་སླེབས་ས་སོང་ནི། འདི་གང་དུ་རེད། ཁོང་ལ་ཞི་བདེ་ར་སོང་ན། ཡ་ཤེས་ད་ཧ། ཞི་བདེ་དེ་རེད། ཡོད་ན་མེད་ན་CN Tower དེ་ཅི་ཤོར་འདུག་ད་འདི་ག་ལམ་འགྲོ་ཡ་ཡིན་ད་ད། འདི་གང་འགྲོ་ཡ་ར། སུ་སུ་འགྲོ་ཡ་ར། ཚང་མ་ར། ང་ལ་ཆམ་ཁ་ཆེ། ཨ་འདྲ་མེ། ཨ་མཚོ་མོ་ཡོང་ང་མ་ར། འགྲོ་ར། ཨ་མཚོ་མོ་ཡོང་ང་མ་ར། འགྲོ་ར། ཚེ་བརྟན། རེད། ང་འགྲོ་ལོག་ཆེ་ཆེ། རེད་རེད། ད་ཚང་མ་འགྲོ་རེད་འགྲོ་འགྲོ་ར། ང་ཚོ་འགྲོ་མེ་ང་ཤི་དེ། ད་དགོང་དག་པ་དེའི་རང་ཚོ། ལོ་པར་པ་པ་དེ་བསྡད་འོ་ད་ལ། དགོང་དག་སྙིང་རྗེ་མོ་ཤོད་རེད་ལ། དགོང་དག་པ་དེ་བསྡད་འོ་ལས་ད་ང་ཚོ་དེ་རིང་སླེབས་ཤོར་རོ། གང་ཚོ་རང་ཚོ་དེ་རིང་ག་རི་ཁྲིད་མེད་རང་ཚོ་ལ་ང་ལ་ཊ་ཕིག་འཇམ་ཤོས་ཆགས་འདུག་ཨ་ནི་ངའི་ད་རུམ་ནི་ཉེ་བོར་ཤོར་རོ། ཨ་ནི་ལ་ང་ལ་ང་འཇམ་ཆ་ཆེ་ཨ་ནི་འགོར་གི་འདུག་དེ་ཤི་ང་ཚོ་དེ་རིང་མེ་ཊྲོ་ནང་མེ་ཊྲོ་ལ་འོ་ད་ད་དེ་ད། ཨ་ལེ་མོ་རང་དེ། སབ་ཝེ་ལེགས་འདུག་སབ་ཝེ་ནང་དེ་ཡིན་པ། སྐར་མ་15་20་སྐོར་རེ་ནང་དེ་ལ་ཞྭ་མོ་ཞྭ་མོ། འདི་འདི་འདི་པར་རྒྱག་དར་ཆ་མཉམ་དུ། Pagaron el costo de los That I might be able to play with. ཊི་ཊི་ལ་ནི་བེང་མ་ར། ཊི་ཊི་ང་ཚོ་བེང་རེད། བེང་ར་རེད་རེད། ཊི་ཊི་རེད་དོ་དེ། ཊི་ཊི་ལ་བེང་རེད། ཨོ། མང་ཆེ་ཊི་ཊི་རེད། བེང་ཨ། ང་ཚོ་སི་ཊེཊ་བེང་འགྲོ་རེད་ཡ། ཨ་ལེ་ལེ། ཨར་བི་སི་ཁ་ཚོད་དོ་དེ། Royal Bank of Canada. རེད། That's for work. This is all. ཨར་བི་སི། ཨ་མ་བེང་ལ་རྩ་དོ། ཡ་ཡ། ཚང་མ་ཌའུན་ཊའུན། ཨ་ལེ། ཨ་མ་བེང་ལ་ཌའུན་ཊའུན། ལེ་མ་མི་དེ། ཁང་པ་དང་བིལ་ཌིང་ཁོ་ར་ཤེས་འདྲ་འགྲོ་རེད། ཨ་ཅི་ཟེར། ཡ། འདི་ག་རེ་ཟེར་རོ། རང་ལ་བསྡད་རྒྱུ་ཡོད་རོ། ཀུན་སློང་དང་། འོན་ཀྱང་ད་ལྟ་བིལ་ཌིང་ སྐར་ཆེན་སྐར་ཆེན་གང་འགྲོ་ཡ་མེད། ཁུ་ཆུ་སུ་ཡིན་གང་ལྟར་ག་འདྲ་གནམ་འགྲོ་གསུངས་འདུག་ད། འདུག་ཡ་ད་ཞེ་མེད་ཡ། དེ་ནས་གསུམ་དང་མགྱོགས་པོ་ཡོང་། ཧའི་ཊི་ཡོད་ད། ཨ་ནི་བུ་ར། ད་འདིའི་ཆེད་ལ་མིའུ་ཛེམ་དང་མིའུ་ཛེམ་འདི་ལྟ་བ་སམ། ཏྲེན་ཡིན་དགོས་འདིར་སྙེ་མ་གི་ཅི། ཚེ་སྙེ་མ་གི། ཏྲེན་ཡོད་རྙིང་པ་རུ། ཡ། ཡ། གཅིག་དེ་དང་། ཡ་གཅིག་དེ། སྣང་ཚ་བ། ཨ་ལེ་མ་ལི། དེ་དང་། གཅིག་དེ། 53། 1953ཡོད་ཀྱི་རེད། ཨོན་ཊ་རི་ཡོ། ཨ་ལེ་ཕ་ནི་པར་གི་དེ་ཏུ། འདི་ནི་སྙིང་མིན་པ་རེད། དེ་ལྟ་བུའི་སྙིང་འདུག་དེ་ཡ་སོབ་ཏོ་བར་ཏེ། འདི་ནི་འདི་ཡང་སྙིང་མིན་པ་རེད། ཨ་མ་ནང་ལོགས་རྐུབ་བཀྱག་བར་ལྟ་ད་ཏེ་ཞིག་སྙིང་འདུག་ཡ། ཨ་ནི་འདི་ག་ནས་འཛུལ་ས་ཡིན་ན་ཧ་མ་སི། ཌའི་རེག་ཆོམ་ནོ་འཛུལ་འགྲོ་ཡིན་པོ་རུ། ཨོ། རེད། ཊེན་ཊུར་ཆུང་ཆུང་། ཊེན་ཊུར། དེ་སྙིང་པོ་ཞུ། ནང་ལོགས་འཛུལ་ས་མི་འདུག་ཨ་ལེ་ཡ་གུ། པར་ཆུང་པོ་ཞིག་འདུག་ཡི་ས་གུ་ཞིག་1800། 19 1929. 29. རེད། དེ་ག་ཚོད་རེད། 1900 ག་ཚོད་རེད་ཤག་ཡི་ས་གུ་ཞིག་དང་། རེད། Historic built in 1992. ཡི་ས་གུ་ཞིག་དང་ཡི་ས་གུ་ཞིག་དང་། ཡ། What? They're fine. Hey. It is humongous, isn't it? Alright, now you get up there. ཁུ་ཆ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 ུ། ཨ་ཚང་མ་ལོ་བའི་བའི། ད་ཚང་མ་འགྲོ་ཚར་སོང་། ཨ་ནི་སླེབས་ཚར་སོང་། ཨ་སྐོར་ཞིག་ཡ། རྒྱ་གར་སི་ཊེ་ཤན་དེ་རྙིང་པ་ཤོས་ཟེར་ཏེ། ཉི་མ་དེའི་ས་ཆ་བོར་ཡིན་པ་འགྲོ། ས་ཆ་དེ་དོ་ཨ་ས་ཆ་ཡིན་ཡིན་པ་འགྲོ། དེ་དེ། ད་ཐང་ཆད་རིང་ཀེམ་ར་མེན་དེ། སེ་དེ། बाप रे། འདི་སྒང་ལ་འགྲོ་ཡ་རེད་ད། འདི་སྒང་ལ་बाप रे། ང་ཚོ་ཁ་ཤས་འགྲོ་མི་ལས་དགོས་ཧུར་སེར་ལ། ཚེ་བརྟན་ང་ཚོ་འགྲོ་ཡ་རེད་ད་རོ། ང་ཚོ་འགྲོ་ཡ་པ། འགྲོ་ད་གོན་ལིང་བར་ད་ལས་བྱ། ཨ་མ་འདི་ད་འདི་རྙིང་པ། ཊེན། ཕི་དེ་ད། ཆུ་ཊེང་ཀི་གི། ཆུ་ཊེང་ཀི་འགྲོ་ཡིན་ཟེར། ཆུ་ཊེང་ཀི་ཡིན་ཟེར། ཆུ་ཊེང་ཀི་ཡིན་ཟེར། སྙེ་མ་ཡིན། འདི་ཆུ་ཊེང་ཀི་རེད་དོ། འདི་ཊེན་ཡིན་རྙིང་པ་དང་ཆུ་རྐྱང་སྙེ་མ་བ་ས་ཨེ་འདི་ཡིན་ཟེར། དེ་སྙེ་མ་གི་ཅིག་ག་འདི་ཟེར་ཤིང་གི་ཅིག་རེད་ད་བའོ། མིའུ་ཛི་ཡམ་ག་འདུག་བཤད་ད་ང་ཚོ་འདི་ནས་ཡར་འགྲོ་ད་གར་ཞིག་བཏང་ད་འདི་ཡང་། ཊུ་རི་སི་ཡོད་དེ་ཚང་མ་ཊུ་རི་སི་ཡིན་ཟེར། དེ་ཡིན་ཇ་པན་འགྲོ་ད། རྒྱ་མི་སྤྲད་པའི་མང་པོ་ད། དེ་ལ་ཨེ་ཀོ་རི་ཡམ་ཡོད་ར་ངོ་ཆེ་རེད། ཉ་དེ་ལས་ལྟ་ས། དེ་རང་ཉ་ལྟ་ས་འདི་པུ་ར། ཉ་ལྟ་ས་ཡ་ཉ་ལྟ་ས་ན་འཛུལ་ཡོད་རེད་ད། དེ་ད་ཨེ་འདི་རེ་ཡོད་རེད་དེ་ཕེ་དེ་ད། དེ་ཡ། ཨ་ལེ་འདི་ཡ་ཤ། ཤག་ཡོད་རེད་ས། ཤག་ད། ཨ་འགྲོ། དེ་རེད་དེ། སེམས་ཁྲ་བོ་རེད་ད་དེ་ཚོ། ཚང་མ་འགྲོ་མ་ར། སུ་ལ་འགྲོ་ག་ཨ། ང་ཚོ་དེ་དེ་ཤོག་དེ་སོང་། དེ་དེ་དེ་རོ། ཡ་དེ་དེ་སོང་ལས་སུ་ད་དེ། ད་དེ་སོང་གོ་དེ་ཡིན་པ་ད་གིན། ད་ཚོ་གིན་ཡ་ཛ། ད་ཚོ་ག་འདི་འགྲོ་ཡ་རེད། དེ་མ་དེ་རོ། ཨ་ལེ། མཐོང་དང་། ཨ་བ་ཆེ། ཨ། ཤོ། ཨ་འདི་པུ་ཛེ་འདུག་ད། ཙུ་ཝེ་སེ། ཨེ་ད་ཛེ་ཡ་སེ། སུ་ཤོ་ལ། སི་ཏེ། ཨུ་དེ། རེད་རེད་ལེ་ད་དེ་རེད། ཁོང་ཚོས་ཏུང་ཨེ་དེ་གཡུག་ཤ་ཤ་གཡུག་ཁྱི་ཅུང་གཡུག་མ་རེད་ད་ང་ཚོ། ཁྱི་ཅུང་མ་རེད། ཨེ་ཁྱི་ཅུང་གཡུག་མ་རེད། ལ་མོ་ཟེར་གི་ཅིག་ཤེར་ཤ་ལེ་མི་ད་གོ། ཏྲེ་ཏྲེ་དེ་ད་གོ་ཀོ་ར་ཏྲེ་ཏྲེ་ཤ་ལེ། ཨ། མི་འདུག་གོ་ད་དེ་ཡག་ད་དེ་རིང་ང་ཚོ་འཚོ་བ་ཨ་འདི་ཨ་འདི་རེད་འདུག་ལས་ཀྱི་རྫོགས་ལས། ངས་ཀྱང་ཕུ་ཏ་ཕུ་ཏ། འདི་ལ་དེ་འཇའ། འདི་ལས་སྒོ་བིལ་བྱེད་ཀྱི་ཡོད་འདུག་ད། ཨོན་རེད། རྒྱབ་ནས་གནས་ཤིང་རྒྱབ་ལ། ཨོན་རེད། རང་ལ་ཡོད་ར་ཨ་ནི་ང་ཚོ་ཡ། ཨ། པར་ཤེས་ཀྱི་ག་དོ་ལེས་ར་ཨ། ཝལ་པི་ཤ་སུ་དེ་ར་པར་ག་པི་ཤ་དེ་འོ་ད། ཡག་པོ་དེ་ནི་ཅེག་བྱེད་ཡོད་རེད་རེད། ལགས་སོ། ཤ་ངོ་ཧོལ་དེ་དོ། ད་དེ་མ་འགྲོ་ཤ་ལེ། ཁོ་ཡ་སེ་ད། ལེར་ཤ་ལེ། གང་པོ་བ་དེ་དང་ཀུན་ཚེ་ཀུན་ཚེ་མ་དེ་དང་གྲུ་གཟིངས་དང་ཧ་ལོ་ལོ་དང་ན། This is our nice view of the city. ད་འགྲོ་སྟེ། You have the baseball stadium for the Toronto Blue Jays right here. You have the Ontario, you have the Toronto Islands and the Toronto City Airport Billy Bishop. You are moving at 22 kilometers per hour, 15 miles per hour, and soon you will be at 346 meters high. That is 1,136. The main international Washington. མ་ད་ད་བ་ལ། ཨ་ནི་ཟུར་དེ་ན་ཆེ་དུ་ཟོར་མ་རོ་ཨ་ནི། ཉིས་བརྒྱ་ད་པོ་ད་པ་ད་ད་ཅང་སུ། Get to lower observation. Lower observation has the elevators to exit. ཨ་ཅོ་རགས་ཀྱི་བུ། ཨ་ལས་སོ། Oh my gosh. Small outdoor terrace. And for the elevator to go. ཨུ་ཞེ་ན་ས་ས་ཨམ་ཅོག་ཅིག་བྱས། What time? ཧོ་ལེ། Around 16:30. 6:30, 4:40, 4:30. So you can go right now, you can go later. དེ་མ་འགྲོ་ཟེར་ཡ། འུ་འགྲོ་ཡ་ཟེར། དེ་མ་རྒྱུ་ལ། ཧོ་ཆུ། ཨོ་ཚོར་དོ། ཨ་ད་དེ། གནམ་ཐང་ལ་པུ་ར། མ་དེ། ར། སི་ཊེ་ཌི་ཡམ་འདི་རོ། ང་ཚོ་ཉི་མ་གཅིག་ཕ་ཡི་འགྲོ་དེ་ཕ་ཡི་སེན་ཊར་ཨའི་ལེན་ཌི། ཕ་ཡི་རེད། ག་འདི། བི་ལི་ནས་འདི་རེད། བི་ལི་ཡི་ཐོག་རེད། ཨ་དེ། ཨ་ཏོང་དོ་དེ། ལོག་རེད། ཨ་ལོག་དང་། འོ་དེ་དེ། འོ་དེ་དེ་དེ། ཨ་མ་ཝར་ལྡ་ཚང་མ་མཐོང་དེ་དེ་ཀུན་གྱི། ཨ་ཅོ་ཡུལ་ཁོ་ཆ་ཟེར་ཡག་པོ་ཡོད་ཟེར་པ། ཁོ་ར་ཤོ། དུས་ཁོ་ར་ཤོ་ཧན་ཅོ་ཁོ་ར་ཤོ་དུས་རྒྱུ་ལ་ཟེར། དུས་དུས་ཟེར་དུས་རྒྱུ་ལ། ཨེ་འདི་རེད་ཅེས་ཟེར། ཤེལ་སྒོ་འདི་ཡིན་ན། ཤེལ་སྒོ་མ་ཡང་མཐོང་མི་འདུག་ཨེ་ཀྱེ་ཝར་ལྡ་དེ། གྲང་སིར་སིར་དུ་བྱེད། འདི་མ་གི་མདོག་ཨ། དེ་འདི་ཡག་པོ་འདུག་སིན། དོ། འདི་ཡག་པོ་འདུག་ད་ཁོ་ར། དེ། ཡིན་མ་འདི་ཡག་སིན། ཆུར་དོ། ཨ་འདི་ཚེ་བརྟན། ཡ། དེ་མ་རྒྱ་དེ་མ། དེ་དེ། ཨ་ཁུ་ཝལ་ད་ད། ཁང་པ་སྒང་ལ་ཁང་པ་སྒང་ལ་ང་ཚོ་གཱར་ཌེན་འོར་སོད། ཁང་པ་སྒང་ལ་འོར་སོད་ཡ། སན་ཊ་ཝར་ལ་སླེབས་རེད། སྤུན་ཀྱག་བཞི། ཆེ་ཤོས་འབྲིང་ང་འབྲིང་ང་ཆུང་ང་། Oh my gosh, she must have a འདི་རེད། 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 ཡག་པོ་འདུག་ཚང་མ་ཅར་གཅིག་ཤོད་དང་། དེ་གུ་རུབ་གཅིག་ཤོད་དང་། ཤོད་དང་། རང་ས་དེ་ལ་མ་གཅིག་གུ་རུབ་ཤོད་དང་། རང་ས། སུ་ཤོད་དང་། གུ་རུབ་ནང་ལ་ཡོད་དང་། ཤོད། འདི་ནི་ཤོད་དང་། གུ་རུབ་ཤོད་དང་ལེ། ཤོད་དང་། འདི་དེ། ཨ་ཅེ་ས་པར་རྒྱབ། བཱས་ཏེ་རི་བཱས་ཏེ་རི་ཟེར། མི་ཡག་པོ་ཟེར་ཚང་མ་ཚང་། ཨོ་ཀི་དེ་ཡག་པོ་འདུག་ཡ། ཨོ་མ་ཤ་ན་ཤུ་དོ། འདི་ཤེས་ངོ་ལ་ཕ་ཐམ་ད་ཉ་ད། གར་ཅན་འདི་མ་ལེན་པ་དང་ས་དང་གི་ཤེས་ནི་གོ། ཨ་ནི་ཀོ་ཨོ་བི་གེ་དང་དུ་འདི་ག། ཞེ་ན་ཡེ་མ་ཤེས་གོ་རེ་མ། ཚང་མ་གཡང་གོར་དང་མ། འདི་ཁ་ས་པར་གེ་ཡ། ཁ་ས་ཡ་འགྲོ། ཨོ་དེ། དེ་པར་ནི་ཡོད་དེ་དེ་འདྲ། ནང་ས། ང་ཚོ་རྒྱ་དེ་དེ་མ། Oh my gosh. ཨ་ཡ་ལང་ད། འགྲོ། ཨ་མ་ད་ལེ། མ་ད་ལ་མ་ད་ལ། མ་དེ་ད་མ་དེ་ད། ཨ་མ་ད་ལ་མ་ད་ལ། མ་ད་ལ། འགྲོ་འགྲོ་ཨ་ཅེ་ཟེར་འགྲོ། འགྲོ། ཨ་ཅེ་ཟེར་འགྲོ་ད། ཤོ། ཨུ་དེ་མ་ཐ་མེར་སི། མི་གསུམ། I'm going to take a video. Thank you. No, ཕ་ཆོས་ཆོས་འདི་རེད། ཁྱོད་མ་མི་གསུམ་མི་གསུམ་གསུམ་རེད། མི་གསུམ་གསུམ་རེད་ཤག་ཡ། Oh my God. དེ་ཚོ་ད་དེ་ཚོ་ཡ་ད་ཡ་ད་ད། ཨོ་ད་དེ། ད་ཚོ་དེ་རེ་ཞིག་འདི་དེ། དེ་གནམ་ཐང་ཆུང་ཆུང་ཞིག་འདུག་ད། གནམ་ཐང་ཆུང་ཆུང་ཞིག་འདུག་དེ། གནམ་གྲུ་ཕེབས་སོང་། ཨོ་ཀྱ་ས་སྐྱ། སྐར་མ་གཅིག་མ་ཟིན་སོང་མ་ལས་མི་འདི་ད། ཡ་ད་འདུག་སེ་འདི་ཚར་སོང་། ད་next one། ད་གོ་ལ་རེད་ཤག་ད་འགྲོ། ཉང་དེ་ཤེས་པ་ཞིག་ལྟོས་ཤིག་དེ་ལ་དེ་ནི་པར་རྒྱག་ཨ་ཚོ་ཆ་ལ། ཀུ་ཤིན་ཟེར། ཨ་བསྟན་འཛིན་ཀུ་ཤིན་ཟེར། ཀུ་ཤིན་ཟེར་ངོ་སྤྲོད། སུ་པར་ཌུ་པར་ཟེར། ཀུ་ཤིན་ཟེར་ཀུ་ཤིན་ཟེར། སུ་དེ། ཨོ་ཉམས་པ་རེད་འདུག་ཚང་མ་ཀུ་ཤིན་ཤིན་ཤ་ལེ་ཡ་ནི། ད་དུང་ཚང་མ་དེ་མ། ག་རེ། ཨེ་ཀོ་རི་ཡམ་ལ་འགྲོ། ཨེ་ཀོ་རི་ཡམ་ལ་འགྲོ་རེད། ང་ཚོ་ཉ་དང་ད་འདི་དོ་ཤག་དང་ཨོག་ཊོ་པས་དང་མང་པོ་ཡོད་རེད། རེད་ད། ང་ད་ད་ད་རོ་ར། ཡ་ཡ་ད་དུ་ཞིག་མ་འགྲོ། མ་འགྲོ་ད་ལེ་རང་ཚོ་དེ། དེ་ད། ད་འདི་འདི་ལས་ཟེར་ད། ཨམ་ཅོག་གང་འགྲོ་ཞིག་རེད། ཨམ་ཅོག་ཅིག་གནམ་གྲུ་ནང་ཕེབས་ཀྱི་ཡོད། འོ་དེ་རེད་འོ་དེ་རེད། ཨམ་ཅོག་གང་འགྲོ་ཞིག་རེད། བཱས་ཀྱི་ཨམ་ཅོག་ཅིག་ཤི་ཏོ། They will gaji signed. Forum de. ये कितना लंबा है? 1136། 1136ཡོད་རེད་ལ་ཧའི་ཊི། ཨོ་ལེ་ས་སོ་ཨམ་ཅོག་པར་ཀ། Yeah, thank you. Thank you. སྐྱིད་པོ་བྱུང་ལེ། ད་དེ་ཨམ་ཅོག་ད་དེ་ས་ཁྱོད་རང་མཇལ་རེད་ལེ། ཧ་ཧ། ནི་ཡོད་སྲིད། མ་ཐོན་ས་ནས་ཡ་ཇུ་ས་མེད་རོ་ཨོ་ཊོ་མེ་ཊིག་ལོག་སོང་། མ་ཐོན་ན་ཡ་ཇུ་ས་ཨོ་ཊོ་མེ་ཊིག་ལོག་སོང་། ཡ་ད་འགྲོ་ས་སོང་ཡ། ཡ་བའི། ཡ་ཡ། འགྲོ་ཡིན་ལ་སོང་ཐེངས་གསུམ་པ་ད་ལྟ་ཕྲུ་གུ་ལེན་འོང་དོ། ཏང་ཙུའུ་དེ་མ་གཞན་པ་ཞིག་སྐོར་ར་རྒྱག་འགྲོ་ཡིན། ཨུ་སེ་འགྲོ། ཨུ་ཆོ། དེ་ལས་དྲན་འདུག་ད་བདེན་པ་ཐོན། མོལ་ལ་འཁྱམ་ས་ཡིན། ཡར་ཞུ། ཝའོ་ད་ད། དེ་ཙམ་དོ། ཙམ་དོ་ད་ནི། ཨིན་དི་བཤད་སྟངས་དེ་དང་། ཨིན་དི་བཤད་སྟངས་དང་། ཨོ་ད། ཞེ་ཁྲ་དེ། ཁྲ་དེ་ཨ་ལེ། ཨ་ལེ་ཁྲ་དེ་ཞིག་གེ་སོང་ལེ།